ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་ཡ། ཨ་ནི་རྒྱ་ནག་མཉམ་དུ་ད་བོད་པའི་དཀའ་རྙོག་སེལ་བ་ལ་རྒྱ་ནག་ནས་མ་གཏོགས་ཐབས་ཤེས་ཡོང་ས་ཡོད་མ་རེད། དེ་གསལ་པོ་རེད། དེ་སུས་བལྟས་པ་ཡིན་ནའི་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷག་བསམ་རྣམ་དག་གིས་ཨ་ནི་འདོན་གནང་མཛད་པའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡང་ད་ལྟ་ཡ་ལན་ཚད་ལྡན་ཅིག་ཡོང་གི་མེད་པ་དང་། རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ཚོ་ལ་བལྟས་པ་ཡིན་ན། ཨ་ནི་བོད་རྒྱ་འབྲེལ་མོལ་གྱི་གཉིས་མོས་ཀྱི་ཐབས་ལམ་ཅིག་བཏོན་བྱས་དེ་འདྲ་ཞིག་གི་ད་ལྟའི་དུས་ཚོད་དེ་ལ་ཡ་ཨ་ནི་གོ་སྐབས་གོ་ཡུལ་མེད་པའི་བཟོ་འདྲ་ཅིག་གནས་སྟངས་ཅིག་གི་འོག་ནས། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་སྙོབ་བྱས། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་སྐོར་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ་འདི་ད་ང་ཚོ་མུ་མཐུད་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་བྱས་ནས་ང་ཚོའི་ལས་དོན་ག་རེ་རྒྱུན་གནས་ཐུབ་ཡ་ཡོང་ཡ་ལ་ཡ། བོད་སྤྱི་པའི་རྩ་དོན་འདི་རྒྱུན་གནས་ཐུབ་པ་ཡོང་ཡ་ལ་ཡ། ཨ་ནི་ག་རེ་ཟེར་རེད། ང་ཚོའི་སྤྱི་ཚོགས་བདེ་དོན་འདི་གའི་སྤྱི་ཚོགས་བདེ་དོན་གྱི་ལས་གཞི་འདི་གའི་དེ་མི་མང་གི་དགོས་མཁོ་དང་འཚམ་པ། སྔོན་མ་ནས་ང་ཚོ་བསྒྲགས་ཚིག་ཡོད་པ་ནང་བཞིན་བྱས་ནས་སྤྱི་སྙོམས་དྲང་བདེན། ད་ནང་བཞིན་བྱས་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་ཟེར་ཡ་འདི་གསུམ་གཞི་ལ་བཞག་བྱས་ཨ་ནི་ལས་ཀ་བྱེད་ཡ་ཐག་ཆོད་བསྡད་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ད་སྤྱི་ཚོགས་བདེ་དོན་ག་རེ་ཟེར་དགོས་རེད། ཚད་དང་ལྡན་པ་སྒྲུབ་ཡ་དང་། ཆབ་སྲིད་ཀྱི་ལས་དོན་ཚད་དང་ལྡན་པ་སྒྲུབ་ཡ་གི་ཆེད་དུ་ཨ་ནི་འཛིན་སྐྱོང་འདི་ཚགས་ཚུད་པོ་ཅིག་ཡོད་དགོས་ཡ་དེ་ད་མེད་དུ་མི་རུང་བ་རེད། དེ་ཡིན་དུས་ཙམ་པ་ང་ཚོ་ཁ་ཐོར་ལུང་པ་མང་པོ་ཅིག་ལ་གནས་བསྡད་མཁན་གྱི་སྒྲིག་འཛུགས་ཅིག་ལ་ཨ་ནི་ཨི་གོ་བར་ནན་སི་ད་དྲ་རྒྱའི་ཐོག་ནས་འཛིན་སྐྱོང་བྱེད་ཡ་དེ་དར་སྲོལ་ཆེན་པོ་རེད་ལ། ང་རང་ཚོ་ལ་འོས་ཤིང་འཚམས་པ་རེད། དེ་ཡིན་དུས་བཀའ་ཤག་སྐབས་16པའི་དུས་ཡུན་ལ་ཡ་ཨི་གོ་བར་ནན་སི་འགོ་ཚུགས་ཡོད་རེད། ལྷན་ཁང་ཕན་ཚུན་ནང་ལོགས་ལ་ཡི་གེ་བཏང་ཡ་དེ་གའི་ཚང་མ་ལོག་ཨ་ནི་ཤོག་གུ་བེད་སྤྱོད་བཏང་མ་དགོས་པ་བྱས་བྱས་ནང་ཁུལ་ནས་དྲ་ཐོག་ནས་བཏང་ཡ་དང་། ཨ་ནི་ད་ལྟ་བཀའ་ཤག་སྐབས་16པའི་དུས་ཡུན་མ་རྫོགས་གོང་ལ་ཡང་ཨ་ནི་ནང་སྲིད་ཁྱབ་ཁོངས། འཕྲོད་བསྟེན་ཁྱབ་ཁོངས། ཤེས་རིག་ཁྱབ་ཁོངས། ད་ནང་བཞིན་ཕྱི་དྲིལ་ཁྱབ་ཁོངས་སོ་སོ་སོ་དབུས་དང་ས་གནས་ཀྱི་བར་ལ་ཡང་ཨ་ནི་འབྲེལ་བ་བཞག་སྟངས་དེ་ཚོ་ཚང་མ་ལོ་ཨ་ནི་དེ་ཚོ་བྱས། ཨ་ནི་གློག་རྡུལ་གྱི་ད་འཕྲུལ་ཆས་བེད་སྤྱོད་བཏང་བྱས་ཏེ་ང་ཚོ་གྲངས་རྩིས་དང་གྲངས་མཛོད་སྒང་ལ་ཡང་ཨ་ནི་དེའི་སྒང་ལ་བཅོས་མའི་རིག་ནུས་བེད་སྤྱོད་བཏང་བྱས་ད་ཁྱོན་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཚགས་ཚུད་བཏང་ཡ་དང་། འཛམ་གླིང་ནང་ལོགས་ལ་ཡང་བོད་དོན་ཁྱབ་སྤེལ་བྱེད་ཡ་གི་ཆེད་དུ་ཨ་ནི་ག་རེ་ཟེར་དགོས་རེད། ད་གོ་བརྡ་སྤྲད་ཡ་གི་ཐབས་ཇུས་ཀྱི་ད་ཨིན་ཇི་ནང་ལ་ཀོ་མུ་ནི་ཀེ་ཤན་སི་ཊེ་ཊི་ཇི་ཨིན་ཇི་གསུངས་འདུག་འོ་དེ་འདྲ་ཡིན་དུས་འདིའི་གི་ད་འཐུས་སྒོ་ཚང་བ་ཅིག་བྱས་བྱས་འཛམ་བུ་གླིང་ལ་ཡང་གནས་ཚུལ་མཁོ་སྤྲོད་བྱེད་ཐུབ་ཡ་ད་འདི་གས་འདི་གཙོ་བོ་འདྲ་ཆགས་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་ལས་དོན་ད་ནང་བཞིན་སྤྱི་ཚོགས་བདེ་དོན་གྱི་ལས་དོན་འདི་གས་འདི་སྒྲུབ་ཡ་གི་ཆེད་དུ་ཨ་ནི་འཛིན་སྐྱོང་གི་གནས་བབ་དེ་ཚང་མ་ལོ་ད་ནི་གཏམ་བཤད་ནང་ལོགས་ལ་བཀོད་བཞག་ཡོད། འདི་གས་ཚང་མ་ལོ་ནམ་རྒྱུན་ནས་ང་ཚོ་ག་རེ་ཞུས་པ་ཡིན་ནའི་འདི་གས་འདི་བྱེད་ཐུབ་པ་འདི་གས་འདི་རེ་བ་ཡོད་པ་འདི་གས་འདི་མ་གཏོགས་ཅིག་རེ་བ་མེད་པ་དང་འདི་ཚོ་ང་ཚོ་མི་མང་ལ་མགོ་སྐོར་བཏང་བ་ནི་འགྲིག་གི་མ་རེད་པ། དེ་གང་ཡིན་པ་འདི་གས་འདི་ཆ་ཚང་ཅིག་ད་རིང་སྙན་སེང་གཏམ་བཤད་ནང་ལ་སྙན་སེང་ཞུས་བཞག་ཡོད། ད་ལྟ་ཡང་ཞུ་ཡ་ད་ག་རང་ཡིན། ལགས་གོང་ན་ད་སྔོན་འགྲོ་འོས་བསྡུ་སྐབས་སུ་60%ཡན་ཐོབ་ནས་བདམས་ཐོན་བྱུང་བ་རེད། ད་ད་རིང་དམ་འབུལ་སྐབས་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དབུ་བཞུགས་ཐོག་ལ་དམ་འབུལ་གནང་ཐུབ་ཡོད་རེད། སྤྱི་ཡོངས་ཀྱི་ཐུགས་ཚོར་ག་འདྲས་བྱུང་ཡོད་ན། ད་འདི་ལས་སྐལ་པ་བཟང་བ་ཞིག་ཡོང་ཡ་ཡོད་མ་རེད་པ། གཅིག་ནས་ང་རང་ཚོ་གནས་སྟངས་ཛ་དྲག་པོ་ཞིག་རེད། བོད་འཆི་གསོན་གྱི་གནས་སྟངས་ཅིག་འོག་སླེབས་བསྡད་ཡོད་རེད། ཡང་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། དབུ་ཁྲིད་འདི་ལྟ་བུ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལྟ་བུ་ཅིག་གི་འོག་ལ་ཡ་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་པ་ཁོ་རང་སྐལ་པ་བཟང་པོ་ཞེ་པོ་ཅིག་སོ་སོའི་གི་ལས་དབང་ཡིན་གྱི་རེད་ལ། སྐལ་པ་བཟང་པོ་ཞེ་པོ་ཅིག་བརྩི་དགོས་རེད་པ། ད་འདིའི་གོ་སྐབས་འདི་ད་དམ་འཛིན་བྱས་བྱས་ཆུད་ཟོས་སུ་མ་བཏང་བ་བྱེད་ཡ། འདས་པའི་ལོ་ལྔ་རིང་ག་ལས་ག་ཚོད་ཐུབ་ཐུབ་ཀྱི་དཀའ་ལས་བརྒྱབ་པ་ཡིན། མ་འོངས་པ་ལོ་ལྔ་དེ་ཡིན་ནའི་དེ་ལས་ལྷག་ཙམ་དཀའ་ལས་རྒྱག་ཡ་མ་གཏོགས་ཅིག་དེ་ལས་ཉུང་བ་འགྲོ་གི་མ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་ཐུགས་རྗེ་བྱིན་རླབས་ཀྱི་འོག་རེད། ལྷ་ཆོས་སྐྱོང་སྲུང་མ་ཚོ་གྲོགས་འཕྲིན་ལས་དང་མང་ཚོགས་ཀྱི་ད་ཚོགས་པ་དང་མང་ཚོགས་ཀྱི་ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས་པ་ཡིན་ན་ང་ཚོ་དོན་དག་འགྲུབ་ཡ་ཡོད་པ་འདི་གསལ་པོ་རེད་འདུག་བ། ང་རང་ཚོ་ནང་ལོགས་ལ་ཕར་ཚུར་འཁོན་དེ་ནི་ཕན་ཐོགས་གང་ཡང་མི་འདུག་བ། ད་འདི་གསལ་པོ་ཞེ་པོ་ཅིག་རེད། འདི་ཁོ་ག་ཚོད་བཤད་པ་ཡིན་ནའི་ཨ་ནི་གོ་བརྡ་མ་འཕྲོད་ཡ་ཟེར་རུ་འདི་ག་འདྲས་རེད་ཅིག་ན་བསམ་བསམ་འདྲ་པོ་དེ་ཡོང་བསྡད་ཀྱི་འདུག་བ། ཆོས་བྱེད་མི་སྣ་ཡིན་ནའི་རེད། སྐྱ་བོ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་སེར་སྐྱ་སུ་འདྲ་ཞིག་ཡིན་པ་ཡིན་ནའི་དེ་ག་ཞིག་རྒྱུ་མཚན་ཐོག་ནས་བསམ་བློ་བཏང་མ་ཐུབ་ཡ་མི་འདུག་བ། བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ང་ཚོ་ནང་ཁུལ་བསམ་བློ་མ་ཐོངས་པ་ཏོག་ཏོག་ཡོང་སྲིད་ཀྱི་རེད། དེ་ཁོ་གང་ཡང་ཡོད་མ་རེད་བ། ཁོ་ང་ཚོ་ཕར་ཚུར་སྐད་བཤད་ཆོག་ཡིན་ནའི་སྤྱི་པའི་རྩ་དོན་ལ་ཐུག་དུས་ཙམ་པ་ལ་ང་ཚོ་ཚང་མ་ལོ་ནུས་པ་གཅིག་ལ་སྤུངས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཆིབས་བསྒྱུར་གནང་ཐུབ་པ་དེ་ཁོ་རང་ཨ་ནི་ལོ་རྒྱུས་ཀྱི་རང་བཞིན་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ད་དགུང་ལོ་90གི་ད་ལོ་ང་ཚོ་གོ་སྟོན་གྱི་སྲུང་བརྩི་ཞུས། བྱམས་བརྩེའི་ལོ་བྱས་ནས་དུས་ཆེན་སྲུང་བརྩི་ཞུ་བ་དང་མཉམ་དུ་ངས་ད་གིན་གཏམ་བཤད་ནང་ལ་བྲིས་ཡོད་པ་ནང་བཞིན་བྱས་ནས་ཨ་ནི་ད་ལོ་ བྱམས་བརྩེ་གི་ལོ་སྲུང་བརྩི་ཞུས་པའི་དུས་ཡུན་འདིའི་རིང་ག་ལ་ཡང་བོད་མི་སྤྱི་སྒེར་ཚང་མ་ལོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་རེད། བྱས་ཙང་ད་བརྟན་བཞུགས་བསྟར་འབུལ་ཞུ་ཡ་དེ་ཚིག་སྐམ་པོ་དང་དེ་ཚོ་རྩ་བ་ཉིད་ནས་ཅིག་ལུས་ཀྱི་རྣམ་འགྱུར་ཙམ་འདི་མ་ཡིན་པ་བྱས་རྗེས། སེམས་གཏིང་ནས་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དང་དམ་ཚིག་གཡོ་བ་མེད་པ་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གང་གནང་པ་དེ་གའི་དེ་སྙིང་སུ་བཅངས་ནས། ཨ་ནི་སྙིང་དུ་བཅངས་ནས་ལས་ཀ་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་རྒྱ་ཆེ་སའི་དོན་དག་འགྲུབ་ཐུབ་ཀྱི་རེད་པ། ད་རེས་ཀྱི་སྐུ་མགྲོན་གདན་འདྲེན་ཞུ་ཕྱོགས་དང་འབྲེལ་བྱས་ད་དེ་སྔ་ད་རྒྱ་ནག་གིས་བོད་ཡིག་ལ་ཡང་ཉེན་བརྡ་ཞིག་བཏང་ཡོད་པ། སྲིད་སྐྱོང་གིས་ད་དམ་འབུལ་དང་འབྲེལ་བྱས་སྐུ་མགྲོན་དེ་བཏང་བ་ཡིན་ན་འགྲིག་མ་རེད་ཞེས་རེད་བཤད་ཡོད་རེད། ཨ་ནི་རྒྱ་གར་གྱི་སྐུ་མགྲོན་ཉེན་བརྡ་ཞིག་བཏང་ཡོད་རེད། ཨ་ནི་ད་ལྟའི་གི་ད་སྐུ་མགྲོན་ཕེབས་ཕྱོགས་དང་འདི་གི་ཚང་མའི་གནད་འགག་ག་རེ་ཟེར། ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཆེད་མངགས་མགྲོན་ཤོག་སུ་གཅིག་ལ་ཕུལ་ཡོད་མ་རེད། དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ལས་འགུལ་ཅིག་བརྩམས་ནས། ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་མང་གཙོའི་འཕེལ་རིམ་དང་། ཨ་ནི་ད་ལྟའི་གི་འོས་བསྡུ་ལས་རིམ་གྱི་བརྒྱུད་རིམ་དང་། འདི་ཚོ་གལ་ཆེན་པོ་ག་རེ་ཡིན་མིན་དང་། ཨ་ནི་གཞུང་སོ་སོ་སོའི་ངོས་ནས་འཚམས་འཕྲིན་དང་ཅིག་ངོ་ཚབ་དེ་འདྲ་བཏང་ཐུབ་ན་ཡག་པོ་འདུག་ཟེར་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ལས་འགུལ་ཅིག་བརྩམས་པ་རེད། དེ་འདྲའི་གི་བརྒྱུད་ནས་བོད་ཀྱི་བལ་ཡུལ་ནང་ལོགས་ལ་ཡ་རྒྱ་ནག་གཞུང་ཚབ་ཁང་གིས་ཤེས་ཡོད་ཀྱི་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཤེས་ཡོད་ཀྱི་རེད་པ། དེ་ཡིན་དུས་བལ་ཡུལ་ནང་ལོགས་ལ་ཡ་དངོས་སུ་བཤད་པ་དེ་ང་ཚོས་བརྒྱུད་ལམ་ཁག་ནས་ཧ་གོ་གི་ཡོད་རེད། དེ་མ་ཡིན་པའི་གི་གནོན་ཤུགས་སྤྲད་ས་མང་པོ་ཡོད་རེད། རྒྱ་ནག་གཞུང་ག་པར་ཡིན་ནའི་ག་དུས་ཡིན་ནའི་གནོན་ཤུགས་སྤྲད་བསྡད་ཀྱི་རེད་བ། དེ་གནོན་ཤུགས་སྤྲོད་མིན་ལ་མ་ལྟོས་པའི་གི་ང་ཚོའི་གི་གཞུང་འབྲེལ་གྱི་གདན་ཞུ་བྱས་ཡོད་མེད་ལ་མ་ལྟོས་པའི་གི་ཁོང་རྣམ་པ་ཚོ་འདུག་བཞིན་ཕེབས་པ་ད་ག་རང་ང་ཚོ་བོད་པ་ལ་ཡ་ཤ་ཚ་ཡོད་པ་དང་བོད་པ་ལ་ཡ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་དེ་རང་བཞིན་གྱི་ཤུགས་ཆེན་པོ་ཞིག་སྟོན་གྱི་ཡོད་རེད། ད་ལྟ་རྒྱ་ནག་གཞུང་གིས་ད་ལོ་མང་པོ་གོང་ནས་བོད་མིའི་འོས་བསྡུ་དེ་ལ་འཁྱོག་བརྗོད་དང་སྐྱོན་བརྗོད་དེ་ལས་མང་པོ་གནང་བསྡད་ཡོད་རེད། བྱས་བསྡད་ཡོད་རེད། དེ་ཡིན་ཙང་མ་ཡང་ད་ལོའི་དེ་རིང་ཟླ་བ་ཆ་མཚོན་པ་ནི་ཅིག་ལོ་རྒྱུས་རང་བཞིན་གྱི་ཐོག་ནས་དམངས་གཙོའི་ཁེ་ཕན་ལོངས་སུ་སྤྱོད་པའི་ཐོག་ནས་སྐབས་གཉིས་པ་གི་སྲིད་སྐྱོང་གི་ལས་ཁུར་གྱི་དམ་འབུལ་དེ་ཞུས་པ་རེད། དེ་དང་འབྲེལ་ནས་རྒྱ་ནག་གཞུང་གི་འཁྱོག་བརྗོད་དེ་དག་ལ་བརྡ་ལན་འདྲ་ཞིག་ག་རེ་ཡོད། རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ང་ཚོས་ག་རེ་བྱས་པ་ཡིན་ནའི་ཁོང་ཚོས་འགྲིག་གི་མི་འདུག་ཟེར་ཡ་དེ་ཁོ་རང་ཚོའི་གི་ལངས་ཕྱོགས་དེ་ཆགས་བསྡད་ཡོད་རེད་པ། དོན་དག་ང་ཚོའི་མང་གཙོའི་འཕེལ་རིམ་སྒང་ལ་རྩོམ་དེ་འདྲ་བྲིས་འདུག་ཨང་། རང་ཚོའི་རྒྱ་ནག་གི་དྲ་རྒྱ་ནང་ལོགས་ལ། དེ་བྲིས་པ་ཙམ་གཅིག་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་ཚོའི་མང་གཙོའི་འཕེལ་རིམ་དང་མང་གཙོའི་འགྲོ་ལུགས་འདི་ལ་ཡ་དོ་སྣང་སྤྲད་ཀྱི་ཡོད་པ་ཅིག་སྟོན་གྱི་ཡོད་རེད་པ། དོ་སྣང་སྤྲད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་དེ་སྟོན་གྱི་ཡོད་རེད་པ། དེའི་བརྒྱུད་རིམ་འདིའི་ཐོག་ནས་འཛམ་བུ་གླིང་ནང་ལོགས་ནས་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་བོད་པ་ལ་ཡ་རྒྱབ་སྐྱོར་བྱས་ཏེ་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ང་ཚོའི་འཚེ་བ་མེད་པའི་ཐབས་ལམ་དང་། དེའི་སྒང་ལ་ང་ཚོའི་སྟོབས་ཆེ་ཤོས་དེ་མང་གཙོ་དེ་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་མང་གཙོའི་གི་འོས་བསྡུ་གི་ལས་རིམ་ནང་ལོགས་ལ་མཉམ་ཞུགས་བྱེད་དགོས་རེད་ཟེར་ཡ་དང་། མཉམ་ཞུགས་ག་ཚོད་མང་ང་ཅིག་བོད་མི་ཚོས་རྒྱ་ཆེ་ཡ་གནང་པ་ཡིན་ན་དེ་ག་ཙམ་གྱིས་མི་མང་གི་མང་གཙོའི་གི་ཨ་ནི་ཁེ་ཕན་དེ་ལོངས་སུ་སྤྱོད་ཀྱི་ཡོད་པའི་གི་རྣམ་པ་དང་། འཐབ་རྩོད་ལ་དེ་ག་ཙམ་དོ་སྣང་ཡོད་པའི་གི་རྣམ་པ་དེ་སྟོན་གྱི་ཡོད་རེད་པ། དེ་བྱས་ཙང་ང་ཚོས་འོས་བསྡུ་བོད་ཕན་ཁ་འགྲོ་རོགས་ཞེས་ལབ་ཡིན་ནའི་ད་རེ་བ་ག་ཚོད་ཞུས་པ་ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་ད་ལྟའི་འོས་བསྡུ་ལས་རིམ་འདི་ནས་མཁྱེན་གྱི་རེད་པ།